ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་13ཉིན་ཡང་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བཞི་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡང་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གནད་དོན་གསུམ་པ་དེ་ད་དེ་ཡང་ད་ཁ་སང་ཚེས་11ཉིན་སོགས་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལ་ད་དེ་ག་ཟེར་དེ། ཡང་ད་ཨ་རི་དེར་ད་ཅིག་ཡང་ད་རྒྱལ་ས་ཝ་ཤིང་ཊོན་ཌི་སི་དེ་དེར་ད་ཅིག་ཡང་ད་སྲུང་སྐྱོབ་བྱེད་ཡག་ཆེད་དུ་ཨ་ནི་ཨ་རི་དེར་ད་ཅིག་ཡང་ད་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་དེ་འདྲའི་གང་ལྟར་བས་ད་དམག་མི་800ཅིག་ཨ་ནི་ཨ་རི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བཞག་ག་ཡིན་པ་དེ་འདྲའི་གང་ལྟར་བས་ཐག་གཅོད་གལ་ཆེ་བོ་ཡང་མ་དེ་འདྲའི་གང་ལྟར་བས་ད་ཐག་གཅོད་རྙོག་དྲ་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གནད་དོན་མཐའ་མ་དེ་ད་དེ་ཕལ་ཆེར་ཡང་ད་དེ་རིང་རང་དང་ཚོ་ག་ཟེར་དེ་སྤྱི་ཟླ་8པའི་ཚེས་13གྱི་ཉིན་སོགས་ལ་ཡང་ད་ལྷོ་ཀོ་རི་ཡ་དེར་ད་ཅིག་ཡང་ད་སྲིད་འཛིན་ཟུར་པ་ཡུན་སུག་ཡོལ་གྱི་ཡང་ད་ག་ཟེར་དེ་ཡང་ད་སྐྱེ་དམན་དེ་ད་དེང་ད་ལྷོ་ཀོ་རི་ཡ་དེར་ད་ཅིག་ཉེན་རྟོག་པ་ངོས་ནས་ཨ་ནི་འཛིན་བཟུང་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་གལ་ཆེ་བོ་ཅིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཁ་ལོ་ད་དེ་ད་ལྟ་དེ་ཚ་ལ་ཕན་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་རག་གི་ཡོད་པ། ཡང་མེད་ན་ད་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་ད་ཅིག་ཛ་དྲག་གི་གནས་ཚུལ་ཡང་མ་དེ་རེད། གང་ལྟར་བས་ད་གནས་ཚུལ་ཐབས་སྐྱོ་འདྲ་བོ་ཞིག་གང་ལྟར་ཅིག་ཡོང་འདུག་ད་དེ་ཡང་ཚོ་ཁ་གསལ་དེ་ད་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་ལས་ཞིག་ལ་རྡོག་རྡོག་ད་གང་ལྟར་དམག་ས་དེ་ག་པར་ཆགས་ན་ད་དེ་ད་ལྟ་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཁ་ལ་ད་ཅིག་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་རྒྱལ་ཁ་ཐོབ་ཀྱི་ཡོད་པ་ད་ང་ཚོ་ཁ་གསལ་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་པ་ཡང་མ་དེ་འདྲའི་གི་རྒྱལ་ཁ་ཞིག་པ་གང་ལྟར། ར་ཤི་ཡ་ལ་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་བས་ད་ཡུཀ་རེན་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་གང་ལྟར་ཅིག་དམག་སའི་གནས་སྟངས་དེ་ད་ག་ལ་གང་འཚམ་ཛ་དྲག་པོ་ཡང་མེད་ན་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ས་ཁུལ་ཌོ་ནེ་སི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ལ་ད་རྒྱལ་ཁ་ཐོབ་ད་ཡང་མ་གང་ལྟར་ཕེ་ཡིན་ན་ཁ་ལ་ད་ཅིག་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་རག་སྟངས་འདྲ་བོ་དེ་ག་འདྲ་རེད་འདུག་ལབ་ན། ད་འདི་ཕལ་ཆེར་ད་དཔེ་དེ་དེང་སང་ཉེ་ཆར་རང་ཞིག་ཕལ་ཆེར་ད་ཁ་སང་སྤྱི་ཟླ་8པའི་ད་ཕལ་ཆེར་ཚེས་10 11དེ་ཚོ་ནས་འགོ་བཙུགས་བྱས་གང་ལྟར་ཕ་གི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པ། ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ཕམ་ཁ་ཞིག་རག་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་གནས་སྟངས་དེ་ག་འདྲ་རེད་ཟེར། ད་དེ་གང་ལྟར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་གི་ནང་ལ་གང་ལྟར་ཌོ་ནེ་སི་ནང་ལ་ད་ཡུཀ་རེན་དེར་ད་ཅིག་ས་ཁུལ་ཡང་དེ་རེད། གང་ལྟར་བས་གྲོང་ཁྱེར་གལ་ཆེ་བོ་ཞིག་བ། ད་ང་ཚོ་པོག་རོ་སི་ཀོ་ལ་དེ་རེད། གང་ལྟར་ཅིག་གྲོང་ཁྱེར་གལ་ཆེ་བོ་ཞིག་བ། ད་དཔེར་ན་དེ་གི་གྲོང་ཁྱེར་དེ་དེ་གི་གྲོང་ཁྱེར་དེ་ཆེད་དུ་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཕལ་ཆེར་ཟླ་བ་གཉིས་གསུམ་འཛིང་རོ། གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དེ་གི་ཁ་ལོ་ད་ཅིག་ས་ཆ་ཡང་མ་དེ་གི་གྲོང་ཁྱེར་དེ་ཟ་ཡའི་ཆེད་དུ་གང་ལྟར་ཕ་གི་ནང་ལ་ཤུགས་ཆེ་བོ་ཞེ་པོ་འཛིང་རོ། ད་ཡིན་ན་དེ་འཛིང་ང་ནང་དེ་གང་ལྟར་ཕ་གི་ནང་ལ་ཡུཀ་རེན་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་པོ་བཀག་ལ་བརྟེན་བྱས་ད་གང་ལྟར་ད་ལྟ་བར་དུ་གང་ལྟར་དེ་གི་ས་ཁུལ་གལ་ཆེ་བོ་པོག་རོ་སི་ཀོ་ལ་ཟ་ཐུབ་ཡོད་མ་རེད་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་ཟ་ཐུབ་མེད་བ། ད་གང་ལྟར་མདང་དགོང་དེ་རིང་སོགས་ལ་ར་ཤི་ཡའི་དམག་མི་དེ་གི་གང་ལྟར་ཅིག་གྲོང་ཁྱེར་ཡང་མ་དེ་གང་ལྟར་ས་ཁུལ་དེ་འགྲམ་ལ་ཞེ་པོ་ཞིག་ཉེ་བོ་སླེབས་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་དེ་ར་ཐོན་གྱི་འདུག་བ། ད་དཔེར་ན་སླེབས་སྟངས་དང་རྡོག་རྡོག་གང་ལྟར་ད་ལྟ་ས་ཁུལ་པོག་རོ་སི་ཀོ་དང་དེའི་འགྲམ་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་མེ་ཡ་ག་གུ་རེད་ལ་དེ་རེད། ད་གང་ལྟར་ས་ཁུལ་འདུག་བ། ད་དེ་གི་ས་ཁུལ་དང་ད་དེ་གི་སྒང་ལ་ད་ཕལ་ཆེར་ད་ལྟ་ཡང་ད་ལྟ་ཡུཀ་རེན་གྱི་ས་ཁུལ་དི་པྲོ་པི་ལ་ལ་ཉེ་རུ་བ། ད་དེ་ཚོ་ནང་ལ་ད་སྤྱིར་བཏང་ གང་ལྟར་ཁ་སང་ཐོག་ནས་གང་ལྟར་ཅིག་ཡུཀ་རེན་དམག་མི་ནས་འཛིང་རགས་སོགས་ལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཕེ་ནས་བརྒྱབ་བཞག་འདུག་བ། གང་ལྟར་ད་དེ་ནི་ར་ཤི་ཡ་དམག་མི་ཚུར་ཅིག་མ་སླེབས་སོང་མ་དེ་ནི་ཅིག་བཀག་ཡ་ཆེད་དུ་གང་ལྟར་བས་འཛིང་རགས་ཞེད་སྣང་ཚ་བོ་ཞེ་པོ་ད་ཞེད་སྣང་ཚ་བ་དེ་རེད། འཛིང་རགས་ཤིག་གང་ལྟར་བས་བརྒྱབ་འདུག་བ། ད་ཡིན་ན་ད་ཁ་སང་ཕལ་ཆེར་ཚེས་10་ནས་འགོ་བཙུགས་བྱས་ད་ར་ཤི་ཡ་དམག་མི་ངོས་ནས་ཨ་ནི་དེ་གི་འཛིང་རགས་དེ་བརྒལ་ནས་བས་དེ་ད་འཛུལ་བཞག་དོ་དོ་ཆ་ནས་དེ་གི་འཛིང་རགས་ཚོ་ད་ར་ཤི་ཡ་དམག་མི་ངོས་ནས་གཏོར་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། བས་གཏོར་ད་མ་གཏོར་ད་གང་ལྟར་ད་ཁ་སང་སྤྱི་ཟླ་7་པ་དང་ད་ད་ལྟ་མདང་དགོང་དེ་རིང་ཉི་མ་གཉིས་གསུམ་གྱི་དམག་སྲིད་འགྱུར་བ་ལྟ་བ་ན་ཞེ་པོ་བས་འགྱུར་བ་སླེབས་ས་ཆེ་ལ་ཁ་སང་ན་ཁ་སང་དུ་ད་སྤྱིར་བཏང་ར་ཤི་ཡ་དམག་མི་ངོས་ནས་ཁ་ཟེར་དེ་ས་ཁུལ་པོ་རོ་སྐོ་གི་བྱང་ཕྱོགས་ནས་ཡར་འཛུལ་བྱས་བས་དེ་ད་པོ་རོ་སྐོ་མཐའ་སྐོར་ཡ་ཐབས་ཤེས་བྱས་དེ་ན་དེ་དུས་སྐབས་ཕྱི་དྲགས་འཛུལ་ཐུབ་མི་འདུག་བ། ད་ཡིན་ན་དེང་སང་ཕལ་ཆེར་ད་ག་ད་ཚེས་10་ལ་ཁ་ད་ཉི་མ་གསུམ་བཞི་ནང་ལ་ག་ད་ར་ཤི་ཡ་དམག་མི་ངོས་ནས་ས་ཁུལ་པོ་རོ་སྐོ་ནས་བྱང་ཕྱོགས་ལ་བས་དེ་ཀི་ལོ་མི་ཊར་20་འཛུལ་ཆ་བྱས་ལ་ད། རེད་བ། ནི་ཀི་ལོ་མི་ཊར་20་འཛུལ་ནས་ད་ཁོང་ཚོ་བས་དེ་བྱང་ནས་མར་གང་ལྟར་ད་པོ་རོ་སྐོ་མཐའ་སྐོར་ཐབས་ཤེས་བྱེད་འདུག་ལ། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ཟེར་ལ། གང་ལྟར་ཡུཀ་རེན་ཤར་གྱི་ད་ཅིག་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་དམག་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཅིག་གང་ལ་ཡོད་པའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་ད་ར་ཤི་ཡ་དམག་མི་ངོས་ནས་ཨ་ནི་དེ་ནི་ཡ་ད་ཅིག་པོ་རོ་སྐོ་ཡི་བྱང་ཕྱོགས་ལ་ཞེ་པོ་ཅིག་ཤུགས་ཆེ་བོ་འཛུལ། ཨ་ནི་དེ་ནི་ཡ་འཛུལ་ཡ་ཙམ་མ་ཡིན་པ་དེ་ནི་མར་མཐའ་སྐོར་བྱས་པོ་རོ་སྐོ་ཅིག་ད་ར་ཤི་ཡ་ལག་པ་པོ་རོ་སྐོ་ལ་ཉེ་དེ་ར་ཤི་ཡ་དམག་མི་ལག་པ་ཤོར་ན་དེའི་སྐབས་སུ་ད་འདི་ག་ཟེར་དེ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གང་ལྟར་ཡུཀ་རེན་གྱི་དམག་མི་གི་སྟངས་འཛིན་འོག་ལ་ཡོད་རྒྱུ་དེ་རེད། ད་ཅིག་ས་ཁུལ་གལ་ཆེ་ཤོས་གསུམ་ཡང་མིན་དེ་ག་ས་ཁུལ་གལ་ཆེ་ཤོས་གསུམ་ཡང་མིན་གང་ལྟར་གྲོང་ཁྱེར་གལ་ཆེ་ཤོས་གསུམ་དེ་ད་སི་ལོ་ཝི་ཡ་སི་དང་ཁ་མ་ཀྲོ་ཀ་དང་དེ་ད་དུང་ཅིག་ག་རེ་ཟེར་དེ། ད་གང་ལྟར་གྲོང་ཁྱེར་མིང་གང་ལྟར་ངས་དྲན་པ་ཡག་གང་ལྟར་དེ་འདྲའི་གང་ལྟར་གྲོང་ཁྱེར་གལ་ཆེ་ཤོས་གསུམ་དེ་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་སླེབས་འདུག་ཨ་ནི་གལ་སྲིད་དེ་ཚོ་གསུམ་ཤོར་ན་ད་ཌོ་ནེ་སི་ག་ལ་གང་འཚམ་ཚང་མ་ར་ཤི་ཡའི་དམག་མི་ལག་པ་ཤོར་རྒྱུ་འདྲ་རེད་བ། རོ་ད་འདི་ག་རེ་ཟེར་ན། པོ་རོ་སྐོ་ཤོར་ན་དེ་ཚོ་གསུམ་ཤོར་ཡ་ཉེན་ཁ་ག་རེ་ཟེར་ན་དེ་གི་ས་ཁུལ་པོ་རོ་སྐོ་ལ་ཉེ་དེ་ཁོ་ས་ཁུལ་ཙམ་ཞིག་མ་ཡིན་པ་དེ་རྦད་དེ་གང་ལྟར་ཡུཀ་རེན་དམག་མི་ལ་བས་མཚོན་ཆ་བཏང་ས་གི་ལམ་པ་ཡིན་ན་མ་དེ་ཆགས་ཀྱི་འདུག་འོ་དེར་སོང་ད་དེ་ཅིག་བཀག་ཚར་ན་ད་གང་ལྟར་མཚོན་ཆ་འགྲོ་ས་གི་ལམ་པ་ཡིན་ན་མ་ཅིག་བཀག་ཚར་འདུག་ཨ་ནི་དེ་སྐབས་སུ་ད་མཚོན་ཆ་མེད་པ་ན་ད་དམག་ཤོར་ཡིན་པ་གཏན་འཁེལ་རེད། འོ་དེར་སོང་ད་གང་ལྟར་དེ་ཅིག་ལ་གང་ལྟར་དེ་འདྲའི་གང་ལྟར་ཅིག་ཉེན་ཁ་ཅིག་གང་ལ་གང་ལྟར་ཅིག་སླེབས་ཤག་ད་དེ་ཡང་སྤྱིར་བཏང་གང་ལྟར་ད་ལྟ་དེང་སང་ཉི་མ་ཁ་ཤས་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཕར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་འཛིང་ངེས་ཙམ་མ་ཡིན་པ་དེ་ཚོ་གང་ལྟར་ཅིག་དེ་ཚོ་འཛིང་ངེས་སུ་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་ཕར་ཕམ་ཁ་ཅིག་གང་ལྟར་ཅིག་རག་ད་དེ་འདྲའི་ཕམ་ཁ་རག་ལ་བརྟེན་བྱས་ད་ཕལ་ཆེར་ཁ་སང་ཚེས་ཕལ་ཆེར་ད་11་12་འགོ་བཙུགས་བྱས་ད་ཡུཀ་རེན་གྱི་ངོས་ནས་ད་ལམ་སང་དེ་གང་ལྟར་ས་ཁུལ་སུ་ནང་ལ་འགོ་ནས་དམག་མི་བཏང་འགོ་བཙུགས་ཚར་འདུག་བ། ད་གང་ལྟར་དེ་ནས་ཚུར་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞེ་པོ་ཅིག་མ་ཚུད་ཡ་བཟོ་ན་ཡང་མ་གང་དེ་ནས་ཤུགས་ཆེ་བོ་ཞིག་བཀག་ཡ་ཆེད་དུ་རྦད་དེ་དམག་མི་གང་ལྟར་ཕར་འགོ་ནས་བཏང་ཚར་འདུག་བ། དཔེར་ན་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཡུཀ་རེན་གྱི་དམག་མི་ཡིན་ན་མེད་ན་ཡང་མ་གང་ལྟར་དམག་མི་ཞེད་སྣང་ཚ་ཤོས་དམག་མི་གི་སྡེ་ཚན་ཞེད་སྣང་ཚ་ཤོས་ཨ་ཛོབ་བྷི་རི་གེ་ཌི་དེ་ནས་བཏང་ཚར་ཤག་ལབ། ཨ་ཛོབ་བྷི་རི་གེ་ཌི་ལབ་མཁན་དེ་ག་རེ་ཟེར་ན་ད་སྔོན་མ་ད་2022་སྐབས་སུ་ད་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པོལ་སྲུང་སྐྱོབ་བྱེད་མཁན་དེ་འདྲ་གང་ལྟར་དམག་མི་སྡེ་ཚན་ཞེད་སྣང་ཚ་བོ་ཅིག་འོ་ད་དེ་གི་དམག་མི་ཚོགས་པ་དེ་ད་གང་ལྟར་ད་ར་ཤི་ཡ་གང་ལྟར་ད་ཅིག་ཚུར་རྒོལ་ཤུགས་ཆེ་བོ་དེ་བཀག་ཡ་ཆེད་དུ་གང་ལྟར་ཕར་ཁོ་ཚོ་བཏང་ཚར་ཤག་ལབ་རོ། ད་ཡིན་ན་ཁོ་ཚོ་བཏང་ནང་ད་ཡི་ཁོ་ཚོས་ག་ཚོད་ཅིག་ཕར་བཀག་ཐུབ་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རོ། ད་དེ་ག་རེ་ཟེར་ན་དཔེར་ན་སྔོན་མ་ད་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཨ་དིབ་ཀ་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཟ་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ཞེ་པོ་མཐའ་སྐོར་ཡ་ཉེན་ཁ་ཡོད་སྐབས་སུ་དེའི་སྐབས་སུ་ཕལ་ཆེར་ཡང་དེ་ད་ཨ་ཛོབ་དེ་བཏང་ཡིན་པ། ད་དེ་ན་དེ་བཏང་ག་དེ་ཁོ་ཚོས་གང་ལྟར་དེ་ས་ཁུལ་དེ་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད་བ། ད་དེ་ས་ཁུལ་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། དེ་ནས་གང་ལྟར་དེའི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་དེ་ཁོ་ཚོ་བསྐྱབས་རེད་བ། གང་ལྟར་ར་ཤི་ཡའི་དམག་མི་གི་གང་ལྟར་མཐའ་མ་བཀོད་གང་ལྟར་ཁོ་ཚོ་ཟེར་རོ། དེ་ན་དེ་ད་གང་ལྟར་ད་ལན་ཡང་གང་ལྟར་ད་ཅིག་ཨ་ཛོབ་དམག་མི་དེ་བཏང་ཡོད་གནས་ཚུལ་ཅིག་རེད། དེ་ཚོ་ནས་བཏང་ང་ནང་ད་ཡི་གང་ལྟར་ཕར་ཁོ་ཚོ་གི་ཁྱད་པར་ག་ཚོད་བཟོ་གི་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ནི་ཨ་ཛོབ་ཙམ་མ་ཡིན་པ་ད་གང་ལྟར་ཁ་ལོ་ད་ཅིག་དམག་མི་ག་ལ་གང་འཚམ་མང་པོ་ཞིག་བཏང་གི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཅེ། ད་དེ་ཡང་ཅིག་ད་ཡུཀ་རེན་གྱི་དམག་མི་བཏང་ཙམ་མ་ཡིན་པ་ནི་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་ཚོ་ཕྱོགས་ནས་སྐོར་ནས་དམག་མི་མང་རུ་བཏང་གི་ཡོད་དེ་གནས་སྟངས་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕར་ས་ཁུལ་ཌོ་ནེ་སི་ཀི་དམག་སྲིད་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་དེང་སང་ད་ཉི་མ་ཁ་ཤས་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ད་རྒྱལ་ཁ་སོགས་ཤུགས་ཆེ་བོ་ལེན་ཡིན་མ་གང་ལྟར་ཕ་གི་ནང་ལ་ད་ཁོ་ཚོ་ངོས་ནས་ཡུཀ་རེན་གྱི་འཛིང་རགས་ནང་ལ་ད་ཅིག་འཛུལ་ཐུབ་པའི་དེ་རིང་ད་ཅིག་འཆར་གཞི་ཞིག་ད་གང་ལྟར་ཐབས་ཇུས་ཅིག་རེད། ད་དེ་གི་འཆར་གཞི་དང་ཐབས་ཤེས་དེ་ཡང་ཁ་ལོ་ད་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་དེ་ག་རེད་མི་འདུག་བ། ད་དེ་ག་རེ་ཟེར་ན་ཁོ་ཚོ་ཕལ་ཆེར་བང་རིམ་ད་མ་སོང་ན་བཞིའི་སྒང་ལ་བསྒྲིགས་བཞག་ལབ་པ་རེད། ག་རེ་ཟེར་ད་དེ་བང་རིམ་བཞི་དེ་ག་རེ་ཟེར་ན་དེ་མ་རེད། ད་རྦད་དེ་ཕྱོགས་ཀྱི་ཡུཀ་རེན་གྱི་འཛིང་རགས་དེ་ནང་ལ་ར་ཤི་ཡའི་དམག་མི་རྦད་དེ་ཞེ་པོ་མང་པོ་ཞིག་བཏང་བྱས་འཛིང་རགས་དང་དེ་འདྲ་རེད་མི་འདུག་བ། ཁོ་ཚོ་ག་རེ་བྱས་ཤག་ལབ་ན་ད་དེ་བྱས་ཤག་རྡོག་རྡོག་བྱས་ན་གང་ལྟར་ དང་པོ་ད་གང་ལྟར་མཚན་དཀྱིལ་མ་སོགས་ལ་དམག་མི་སུ་ར་གང་ལྟར་གཉིས་གསུམ་དེ་ར་བཏང་ཤག་ལ། ད་གང་ལྟར་ཡུཀ་རེན་འཛིང་རག་སོང་ད་ག་ད་ག་གསང་ཉུལ་བྱེད་ག་རུ་བ་ནི་ད་དེ་རྦད་དེ་ཧ་མ་གོ་ཐོག་ནས་བཏང་ནི་ཕས་ཁོང་ཚོ་གསང་ཉུལ་བྱེད་ས་རེད་ཅེས་ལ་ནི་ཡུཀ་རེན་གྱི་འཛིང་རག་སོང་ན་ནི་ཞན་ཆ་ག་བ་འདུག་ག་བ་དམག་མི་ཉུང་ང་འདུག་ག་བ་དཀའ་ངལ་ཡོད་རྒྱུ་འདུག་ཁོང་ཚོ་ཧ་གོ་བ་བྱས། ཨ་ནི་དེ་ཧ་གོ་ཚར་རེད་ཅེས་ནི་ད་ཁོང་ཚོ་གི་གང་ལྟར་ཚུར་ཡོང་ཅེས་ད། ད་བྱ་གཞི་གཉིས་པ་དེ་ག་རེ་ཟེར་ན་ད་དེ་ད་གང་ཚོ་ག་ཟེར་དེ་ད་ར་ཤི་ཡའི་དམག་མི་ངོས་ནས་ད་དམག་མི་མང་པོ་མ་བཏང་ཞིང་དམག་མི་ཁ་ཤས་ཤིག་སྦག་སྦག་བཏང་འགྲོ་ཡི་འདུག་བ། ད་སྦག་སྦག་ལ་ང་ཚོ་ད་འཕྲུལ་རྟ་ར་འོ་ར་འཕྲུལ་རྟ་བས་དེ་མགྱོགས་པོ་ཞོ་བཏང་ནས་དེ་ནས་ཁོ་ཚོ་འཛུལ། དེ་ནས་འཛུལ་ཚར་རྗེས་ལ་ཨ་འཕྲུལ་རྟ་བཏང་ནས་དམག་མི་ངོས་ནས་གང་ལྟར་ཕེ་ན་ད་ཅིག་ག་ལ་གང་འཚམ་ཅིག་འཛིང་རག་ཞིག་ན་འཛུལ་ཐུབ་པས་གང་ལྟར་ཕེ་གཏོར་ཚར་རྗེས་ན་ཨ་ནི་འགོ་ནས་བས་དེ་དམག་མི་མང་རུ་བཏང་བྱས་ཨ་ནི་ས་ཆ་ཟ་དེར་ཐབས་ཤེས་བྱས་བྱས་ལ་འོ་དེ་ར་སོ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཕེ་འཛིང་རག་གཏོར་སྟངས་དང་འཛིང་རག་ནང་ལ་འཛུལ་སྟངས་དེ་ཡང་ཏེ་ཨིས་ག་ལ་ཐབས་ཇུས་དང་མ་སོང་ན་ཐབས་ཇུས་ཡང་གང་ལྟར་དམག་སྤྱི་ཏིག་སུ་ལོགས་ཀ་ཞིག་བཏིང་ཡོད་དེ་རེད། གང་ལྟར་ཕེ་འགྲེལ་བཤད་རྒྱག་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ར་ཤི་ཡའི་དམག་སྤྱི་དང་ཐབས་ཇུས་ལོགས་ཀ་ཙམ་མ་ཡིན་པ་ད་ཅིག་ཐུག་ས་ཡིན་ན་མིན་ན་གཙོ་བོ་གཅིག་ད་གང་ལྟར་ཕ་གི་ཕྱོགས་ཚོ་ལ་གང་ལྟར་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་དམག་མི་འདང་ངེས་ཤོར་མེད་དཀའ་ངལ་འཕྲད་ཀྱི་འདུག་བ། ད་དོ་དོ་ཆ་ན་གང་ལྟར་འཛིང་རགས་ཞེ་པོ་བརྒྱབ་ཡོད་པ་ན་གང་ལྟར་འཛིང་རགས་ཚོ་ཚང་མ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ཕལ་ཆེར་འདང་ངེས་ཤིག་ཡོད་ས་མ་རེད། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ད་དཀྱིལ་མ་ཅིག་ནི་ད་ར་ཤི་ཡའི་དམག་མི་འཛུལ་ཚར་ཤག་ལབ་རོ། ད་དེ་ཕྱོགས་གཅིག་ནས་ད་གང་ལྟར་ཕ་གི་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་དམག་དཔོན་དེ་ཚོ་གི་འཆར་གཞི་འདིང་སྟངས་ཨ་ནི་དམག་དཔོན་དེ་ཚོ་གི་ད་གང་ལྟར་ཕའི་སྟངས་འཛིན་བྱེད་སྟངས་ཅིག་ནོར་ཡོད་དེ་རེད། གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཤག་ལབ་རོ། ད་རྒྱལ་ཁ་ཐོབ་ཤག་ལབ་ཤག་ལ་གང་ལྟར་ཕ་གི་ནས་གང་ལྟར་ཁོང་ཚོ་འཛུལ་ཐུབ་ཤག་ལབ་རོ། ད་དེ་ཡང་ད་གང་ལྟར་ག་ལ་ད་དེ་ཕ་གི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ཅིག་ཚུར་འཛུལ་ཐུབ་པའི་ཡང་གང་ལྟར་ཕ་གི་ནས་ཁོང་ཚོ་ཅིག་ཁྱད་པར་ཅིག་བཟོ་ཐུབ་པའི་དེ་འདྲ་ཡང་གང་ལྟར་ཕའི་ཐུག་ས་གཙོ་བོ་ཅིག་ད་གང་ལྟར་དེ་ཆ་ལ་ཡང་བསམ་ཚུལ་ཤེས་ཉེན་འདྲ་མ་འདྲ་ཡོང་དུས་ཁ་ཤས་ལ་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གྱི་དམག་མི་ཁྱོན་ཡོངས་ལ་བཀོད་འདོམས་བྱེད་མཁན་གྱི་དམག་དཔོན་དམག་སྤྱི་ཆེན་མོ་ཡིན་ན་མེད་ན་ཨ་ལེག་སན་ཌར་སུ་རི་སི་ཀི་ཁོ་གཉིས་ནོར་རེད་ལབ། ད་ག་ད་ཁོ་གཉིས་ག་ད་ཕ་གི་ན་ལྷོད་ཡངས་ཤོར་རེད་ལབ་ཡང་དེ་འདྲའི་བསམ་ཚུལ་ཤེས་ཉེན་ཡོང་གི་ཡོད་རེད། ཡང་ཁ་ཤས་ལ་ན་ཁོ་གཉིས་གའི་འབྲེལ་བ་མེད་དེ་ལ་ལྡོག་སྟེ་ག་ད་ཕ་གི་ཕྱོགས་ནང་ལ་ཡོད་རྒྱུ་གི་ད་ཅིག་དམག་མི་སྡེ་ཚན་གྱི་དམག་དཔོན་དེ་ཚོ་གི་འཆར་གཞི་འདིང་སྟངས་ནི་ཁོ་ཚོ་ཕའི་སྟངས་འཛིན་གཞན་མ་ག་ད་ཁོ་ཚོ་ག་ད་ལྷོད་ཡངས་ཤོར་རྗེས་ཨ་ནི་དེ་འདྲའི་ག་ད་ཕའི་ད་གང་ལྟར་དཀའ་ངལ་འཕྲད་དེ་འདྲའི་གང་ལྟར་ཕམ་ཁ་དང་རག་རེད་ལ་ཡང་དེ་འདྲའི་གང་ལྟར་ཕའི་ད་བསམ་ཚུལ་ཤེས་ཉེན་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟ་ཙི་ལ་གང་ལྟར་ཕ་གི་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་པའི་གང་ལྟར་ཕ་གི་ནང་ད་ཅིག་ཁོང་ཚོ་ཅིག་འཛིང་རགས་ཤིག་གཏོར་ཡོད། ད་དེ་གི་འཛིང་རགས་དེ་ད་ལྟ་བས་གཏོར་ཡས་དེ་ཡང་བས་དེ་ཞོ་ཞིག་གནས་ཚུལ་བས་དེ་ཧང་སང་བས་དེ་ཚད་ལས་བརྒལ་ཛ་དྲག་པོ་དེར་གལ་རེད་མི་འདུག་བ། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ད་ལྟ་གང་ལྟར་ཕའི་དམག་སའི་གནས་སྟངས་དེ་ཌི་ཛ་སི་ཊར་མ་གཏོགས་ཁ་ཊ་སི་ཊོ་ཕི་མ་རེད་ལབ་པ། ད་ཌི་ཛ་སི་ཊར་ལབ་སྐབས་སུ་གང་ལྟར་ག་དེ་དཀའ་ངལ་དེ་ཐར་ཡས་ཡོད་རྒྱུ་གང་ལྟར་དེ་གང་ལྟར་ཅིག་གང་ལྟར་ད་ཅིག་དཀའ་ངལ་དེ་ལ་གང་ལྟར་ཕར་ཅིག་ཕར་རྒོལ་བྱས་ན་བྱེད་ཐུབ་པའི་གི་གང་ལྟར་གོ་སྐབས་ཡོད་ལ། ད་ལྟ་དེ་ལ་གལ་སྲིད་ཁ་ཊ་སི་ཊོ་ཕི་ཆགས་ཡོད་ན་ཨ་ནི་རྦད་དེ་ད་གང་ལྟར་ཆུ་དང་མ་སོང་ན་རྦད་དེ་ཤོར་ནས་བཀག་མ་ཐུབ་དེར་ཆགས་ཡོད། ད་དེ་འདྲ་ད་ལྟ་གལ་མ་རེད་ལ། ད་སྤྱིར་བཏང་ར་ཤི་ཡའི་དམག་མི་ངོས་ནས་དེར་ད་ཅིག་ས་ཁུལ་ཌོ་ནེ་སི་ནང་ལ་རྒྱུག་གི་ཨ་ནི་ཡུཀ་རེན་གྱི་འཛིང་རགས་གལ་ཆེ་བ་ཞིག་གཏོར་ཐུབ་པས་སོ། ཨ་ནི་འཛིང་རགས་གལ་ཆེ་བ་གཏོར་ཐུབ་ཙམ་མ་ཡིན་པ་དེ་ནས་འཛུལ་བྱས་རྦད་དེ་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་པོག་རོ་སི་ཀོ་ཚོ་ཟ་ཡ་ཐབས་ཤེས་བྱེད་ཡོད་རེད་བ། རོ་ད་ཡིན་ན་དེ་རུ་ཆ་གང་ལྟར་ཕ་གི་ནང་ལ་ཡུཀ་རེན་གྱི་དམག་མི་ནས་བཀག་ཐུབ་པའི་གི་ད་གང་ལྟར་རེ་བ་ཡོད་ཡོད་ཡང་དེ་འདྲ་གང་ལྟར་ཕའི་ད་ཅིག་བསམ་ཚུལ་ཤེས་ཉེན་དང་དེ་འདྲ་གང་ལྟར་ཕའི་ད་ཅིག་དཔྱད་པ་ཤེས་ཉེན་དེ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་གང་ལྟར་གལ་སྲིད་བཀག་མ་ཐུབ་ཡ་སོང་ད་གང་ལྟར་དེ་ནི་ར་ཤི་ཡའི་དམག་མི་ཤུགས་ཆེ་བོ་ཞེ་པོ་བཙུགས་པ་ན་ད་དེ་རྦད་དེ་ས་ཁུལ་ཌོ་ནེ་སི་ཙམ་མ་ཡིན་པ་གང་ལྟར་ཕྱོགས་མང་པོ་ནས་ད་དེ་གང་ལྟར་ཉེན་ཁ་ཞེ་པོ་བཟོ་ཚར་ལ། ད་གང་ལྟར་དེ་གང་ལྟར་དཀའ་ངལ་ཞེ་པོ་སྤྲད་སྲིད་རེད། འོ་དེ་འདྲ་སོང་ད་གང་ལྟར་ད་དེ་གང་ལྟར་ཕའི་ད་ཅིག་ཡུཀ་རེན་གྱི་དམག་དཔོན་དང་གང་ལྟར་ཡུཀ་རེན་གྱི་ད་ཅིག་གང་ལྟར་དམག་མི་དེ་ཚོ་ངོས་ནས་འཆར་གཞི་དམིགས་བསལ་བ་དང་ད་ཅིག་ཐབས་ཇུས་དམིགས་བསལ་བ་ཅིག་མ་བཏིང་བ་ན་བརྒྱ་ཆ་100་གང་ལྟར་ཉེན་ཁ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་དེ་ལྟར་ར་ཤི་ཡའི་དམག་མི་ཉུང་ཉུང་ད་དཔེར་ན་ཕའི་འཛིང་རགས་གཏོར་མཁན་དང་གང་ལྟར་དམག་མི་སྡེ་ཚན་ཉུང་ཉུང་ཅིག་རེད་འདུག་བ། ད་ལྟ་དེ་ཕལ་ཆེར་དམག་མི་ཕའི་10་15་དེ་འདྲའི་སྐད་ཆ་བཤད་དེ་འདྲའི་གང་ལྟར་དམག་མི་གཏོར་བྱས་ལ་དོ་ཆ་ཁོ་ཐབས་ཇུས་དེ་ཚོ་ལོགས་ཀ་རེད། འོ་དེ་འདྲ་སོང་ཙང་ད་ལྟ་དམག་མི་10་15་དེ་འདྲ་གཏོར་ཚར་ད་རྗེས་ལ་ཡང་དམག་མི་གཞན་རང་ཚོ་ལ་ན་ཉེན་ཁ་ཆེ་བོ་རེད་བ། ད་ལྟ་དཔེར་ན་ཁ་ཤས་ཚོད་དཔག་ག་རེ་ཟེར་ན་ར་ཤི་ཡའི་ངོས་ནས་འགོ་ནས་གང་ལྟར་ད་དཔེར་ན་སང་ཉིན་གནངས་ཉིན་ད་གང་ལྟར་གནངས་ཉིན་ཀ་ཚེས་15་ཉིན་ལ་པུ་ཏིན་དང་ཊྲམ་ཐུག་གི་རེད་བ། ད་དེ་མ་ཐུག་སྔོན་ལ་ར་ཤི་ཡའི་ངོས་ནས་འགོ་ནས་གང་ལྟར་ཕ་གི་ནང་ལ་ཚུར་རྒོལ་གསར་པ་ཞེ་པོ་གཞན་རང་ཚོ་བྱེད་ཉེན་ཁ་ཡོད་ལ། འོ་དེ་འདྲ་སོང་ཙང་དེ་འདྲ་ཆོག་ན་ད་ཉེན་ཁ་ཆེ་བོ་རེད་བ། དེ་འདྲའི་གནས་ལ་འོ་དེ་འདྲའི་གནས་ལ་གཞིགས་ཀྱི་ད་གང་ལྟར་དེ་ཆ་ཡུཀ་རེན་གྱི་ངོས་ནས་ད་ཅིག་གྲ་སྒྲིག་གསར་པ་ཡིན་ན་རེད་མ་གང་ལྟར་དམག་སྤྱི་གསར་པ་ཞིག་བཏིང་གི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ག་འདྲ་རུ་བཏིང་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་ད་དེ་ཡང་ད་གང་ལྟར་ཁ་ལོ་ད་ཅིག་ས་ཁུལ་པོག་རོ་སི་ཀོ་ལ་ནི་ཏིས་ད་ཡུཀ་རེན་དམག་མི་ནས་ལས་སླ་བོ་ལས་བཏང་ཏིས་ད་ཁག་པོ་འདྲ་བོ་ཅིག་རེད་བསམ། ད་ཡིན་ན་ལས་བཏང་གི་ཡོད་དམ་མེད་ཡ་མ་གང་ལྟར་དེ་ལས་བཏང་ཡ་དེ་རེད། གང་ལྟར་ཕའི་གདམ་ག་ཞིག་རག་གི་ཡིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་དེ་ཕྱི་ད་དེ་ཡིན་པ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ཡུཀ་རེན་གྱི་སྲིད་ད་ཕལ་ཆེར་ད་ཁ་སང་ཚེས་12་ཉིན་ཙམ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་འདི་ད་ལས་ད་ལྟ་ཚེས་15་ཉིན་སོགས་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཐུག་ཡ་རེད། འོ་ད་དེ་གི་ཐུག་ཡ་སོགས་ལ་ཨ་ནི་པུ་ཏིན་གྱི་ཆ་རྐྱེན་གལ་ཆེ་ཤོས་ཡ་མ་ག་ད་པུ་ཏིན་ག་ལོ་ད་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ན། ད་འདི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་ཀྱོག་གི་ཨ་ནི་ཡུཀ་རེན་གྱི་དམག་མི་ཚང་མ་ཕྱིར་འཐེན་བྱས། ཨ་ནི་དམག་མི་ཕྱིར་འཐེན་བྱས་ཙང་ག་ད་ལྟ་ཌོ་ནེ་སི་ཚང་མ་ར་ཤི་ཡའི་དམག་མི་ལག་པ་ཕར་ཡ་མ་ག་ད་ར་ཤི་ཡར་སྤྲད་དེ་འདྲའི་ཆ་རྐྱེན་ཞིག་བསྟན་ཉེན་ཁ་ཡོད། ཨ་ནི་དེ་འདྲའི་གང་ལྟར་བའི་དམིགས་ཡུལ་ཅིག་པུ་ཏིན་ཟིན་མེད་ལབ་པ་རེད། ད་ཡིན་ན་དེ་འདྲའི་དམིགས་ཡུལ་ཟིན་མེད་པ་ལ་གང་ལྟར་ཡུཀ་རེན་ངོས་ནས་རྩ་བ་ཉིད་གང་ལྟར་ས་ཁུལ་ཌོ་ནེ་སི་ནང་ལ་ཡོད་ཀྱོག་གི་ཡུཀ་རེན་དམག་མི་ཚང་མ་ཕྱིར་འཐེན་བྱས་མེད་ལབ་པ་ད། དཔེར་ན། ཌོ་ནེ་སི་ནང་ལ་ཡོད་ཀྱོག་དེ་རེད། ད་ཅིག་གྲོང་ཁྱེར་གལ་ཆེ་གསུམ་ད་ལྟའི་ཆར་ལ་ཡུཀ་རེན་དམག་མི་ལག་པ་ལ་ཡོད་རེད་བ། ཁ་མ་ཀྲོ་ཀ་དང་སི་ལོང་བ་ཡན་སོགས་ད་ལྟ་ད་རུང་ཡུཀ་རེན་དམག་མི་ལག་པ་ལ་ཡོད་རེད་བ། ད་དེ་ཚོ་གང་ལྟར་བློས་གཏོང་བྱེད་ཀྱི་མེད་ལབ། ཨ་ནི་དེ་བློས་གཏོང་བྱས་དེ་ཚོ་བློས་གཏོང་མ་བྱས་ཙམ་མ་ཡིན་པ་ད་གང་ལྟར་ས་ཆའི་བདག་དབང་སྒང་ལ་ཅིག་གྲོས་བསྡུར་བྱས་དང་གང་ལྟར་དེ་དུས་སྒང་ལ་ཆ་རྐྱེན་ཅིག་བཞག་ཡ་དེ་ཚོ་གང་ལྟར་ག་དུས་བཞག་ཡ་ལ་ད་དེ་དང་པོ་དེ་ལ་ར་ཤི་ཡའི་ངོས་ནས་གང་ལྟར་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་དགོས་ལབ་ད། དཔེར་ན་ཉི་མ་15། ཟླ་བ་གཅིག་ཟླ་བ་གསུམ་གྱི་གང་ལྟར་དེ་འདྲའི་དམག་མཚམས་བཞག་ད་དེ་དམག་མཚམས་བཞག་ཚར་རྗེས་ནས་ཨ་ནི་བཞག་ཚར་རྗེས་ནས་ཨ་ནི་གཞི་ནས་ད་ས་ཆའི་བདག་དབང་སྒང་ལ་གྲོས་བསྡུར་དང་གང་ལྟར་བའི་ཆ་རྐྱེན་བསྟན་ཡིན་གང་ལྟར་སྐད་ཆ་བཤད་ན་འགྲིག་གི་རེད། དེ་མ་གཏོགས་གང་ལྟར་ཁ་ལོ་ད་ཅིག་ལས་སླ་བོ་ལ་གང་ལྟར་ཕར་ས་ཆ་ཞིག་སྤྲད་མིན་པ་ཡང་མ་གང་ལྟར་ཅིག་ལས་སླ་བོ་ལ་གང་ལྟར་ཅིག་ས་ཁུལ་ཌོ་ནེ་སི་ནང་ལ་ཡོད་ཀྱོག་གི་ད་ཅིག་ཡུཀ་རེན་དམག་མི་ཕྱིར་འཐེན་ཌོ་ནེ་སི་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་ཡོད་པ་དང་ཚོ་ལུ་ཧན་སི་རེད། ཌོ་ནེ་སི་རེད། ཛ་ཕོ་རི་ཤི་ཡ། ཁེར་སོན་དེ་ཚོ་ནང་ལ་ཡོད་ཀྱོག་གི་ཡུཀ་རེན་དམག་མི་ལས་སླ་བོ་ཕྱིར་འཐེན་བྱས་མེད་ལབ། ག་རེ་ཟེར་ན། ད་སྤྱིར་བཏང་དེ་གི་ས་ཁུལ་བཞི་དེ་ར་ཤི་ཡའི་དམག་མི་ངོས་ནས་ག་ལ་གང་འཚམ་ཟ་ཚར་བ། དཔེར་ན་ལུ་ཧན་སི་ད་ཕལ་ཆེར་90%ཟ་ཚར་བ། ཨ་ནི་དེ་མཉམ་དུ་ཌོ་ནེ་སི་ཕལ་ཆེར་ད་60%་70ཟ་ཚར་བ། ཨ་ནི་དེ་གི་མཉམ་དུ་ཛ་ཕོ་རི་ཤི་དང་ད་ཕལ་ཆེར་ད་ལྟ་ག་རེ་ཟེར་དེ་ཁེར་སོན་ཚོ་ཕལ་ཆེར་ད་50%དེ་ཡིན་སྲིད་རེད་བ། ད་ཡིན་ན་དེ་ཚོ་ནང་50%ད་རུང་ཡང་ཡུཀ་རེན་དམག་མི་ལག་པ་ཟིན་བསྡད། འོ་དེ་འདྲ་སོང་ཙང་དེ་རྩ་བ་ནས་ལས་སླ་བོ་བློས་གཏོང་བྱས་མེད་ལ། དེ་ཚོ་བློས་གཏོང་བྱས་ན་ཚང་མ་ར་ཤི་ཡའི་དམག་མི་ལག་པ་སྤྲད་ན་དེ་མགོ་བཏགས་ཞུ་རྒྱུར་བྱ། འོ་དེ་འདྲ་སོང་ད་དེ་གང་ལྟར་ལས་སླ་བོ་ལ་གང་ལྟར་བློས་གཏོང་བྱས་མེད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་བྱ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁྲོམ་དང་པུ་ཏིན་ཅིག་ཐུག་ཡ་ན་གང་ལྟར་ཁོ་གཉིས་ཅིག་ཐུག་བྱས་ཞེ་བོ་ཅིག་གང་ལྟར་ཐག་གཅོད་བྱེད་ཐུབ་པའི་ཁག་པོ་རེད་འདུག་བ། ད་དེ་ཡང་སྤྱིར་བཏང་ཁྲོམ་གྱི་ལབ་ཡ་བྱས་ན་ད་རྦད་དེ་ཡུཀ་རེན་ངོས་ནས་ད་ས་ཆ་ཁ་ཤས་ཕར་ར་ཤི་ཡ་བློས་གཏོང་བྱེད་དགོས་རེད། དེ་གི་མཉམ་དུ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ས་ཆ་ཁ་ཤས་བློས་གཏོང་བྱེད་དགོས་ལབ་ཡོད་རེད་བ། ད་ཡུཀ་རེན་ད་ཕར་ཡ་ད་ས་ཆ་བློས་གཏོང་བྱས་ཏེ་ད་གདམ་ག་མེད་པའི་བཟོ་འདྲ་ཡིན་པས། གདམ་ག་མེད་པའི་གནས་སྟངས་ཡིན་པ་བྱས་ཆོག་ད་ཡིན་ན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ས་ཆ་ག་རེ་བློས་གཏོང་བྱེད་བློས་གཏོང་བྱེད་ཀྱི་མ་རེད་བ། དཔེར་ན་ཆ་བཞག་ན། ས་ཁུལ་ཌོན་བྷ་སི་ནང་ལ་ཡོད་ཀྱོག་གི་ཌོ་ནེ་སི་དང་ལུ་ཧན་སི་ཁོ་ཚོ་ག་པར་བློས་གཏོང་བྱས་རེད། ཁ་སང་ཌོ་ནེ་སི་དང་ལུ་ཧན་སི་ནང་ལ་ཡོད་ཀྱོག་ཚོ་ཚང་མ་ག་ལ་གང་འཚམ་ར་ཤི་ཡའི་སྐད་རྒྱག་མཁན་ར་ཤི་ཡའི་མི་རིགས་འདྲ་ཡིན་པ་སོང་ཙང་ཨ་ནི་དེ་སྲུང་སྐྱོབ་བྱེད་ཆེད་དུ་དེ་ས་ཁུལ་ཞིག་དེ་ས་ཁུལ་གཉིས་དེ་སླེབས་ཀྱི་མེད་ལབ་ར་ཤི་ཡ་རྩ་བ་ཉིད་ནས། ཨ་ནི་དེ་གི་མཉམ་དུ་ཡུཀ་རེན་ལྷོ་ནང་ལ་ཡོད་ཀྱོག་གི་ཡུཀ་རེན་ས་ཁུལ་ཁེར་སོན་དང་ཛ་ཕོ་རི་ཤི་ར་ཤི་ཡ་ག་པར་སླེབས་ཡོད་རེད། ག་རེ་ཟེར་ན་ཁེར་སོན་དང་ཛ་ཕོ་རི་ཤི་དེ་ག་རེ་གལ་ཆེ་ཟེར་ན་ད་དེ་ཡང་ད་ལྟ་ཨ་ཛོབ་མཚོ་དང་ཨ་ནི་མཚོ་ནག་པོ་ཚོ་དང་ད་ལྟ་དེ་སྔོན་མ་2014་ལ་ར་ཤི་ཡའི་ངོས་ནས་ས་ཆ་ཚོ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་དེ་ཚོ་བར་ལ་མཐུད་ཐུབ་མཁན་དཔེ་གལ་ཆེ་ཆགས་ཀྱི་ཡོད་རེད་བ། ཨ་ཛོབ་མཚོ་དེ་ཚོ་ལ་རྦད་དེ་ཅ་ལག་དབོར་ས་གི་ལམ་པ་གལ་ཆེ་བོ། ཨ་ནི་དེ་ཙམ་མ་ཡིན་པ་མཚོ་ནག་པོ་ཚོ་ཕར་ཚུར་ཚོང་འབྲེལ་གྱི་ལམ་པ་དཔེ་གལ་ཆེ་ཆགས་ཡོད་རེད། དེར་སོང་ཙང་ཨ་ནི་ཁེར་སོན་དང་ཛ་ཕོ་རི་ཤི་དེ་ནི་གཉིས་ཙམ་ཅིག་ཡུཀ་རེན་སྤྲད་ཡོད་ན་ད་དེ་ར་ཤི་ཡ་ལ་གྱོང་ཞེ་པོ་རེད་བ། ག་རེ་ཟེར་ན་ཨ་ཛོབ་མཚོ་ལབ་མཁན་ད་ག་སེ་ཁོ་ས་ཆ་ཙམ་མ་ཡིན་པ་དེ་གལ་ཆེ་ཞེ་པོ་ཆགས་ཡོད་རེད། དེར་སོང་ཙང་ར་ཤི་ཡ་དེ་ཚོ་སླེབས་སྟངས་དེ་སླེབས་བྱས་ཁག་པོ་ཆགས་འདུག་བ། འོ་དེར་སོང་ད་གང་ལྟར་པུ་ཏིན་དང་ཁྲོམ་ཅིག་ཐུག་ཁ་བྱས་ཙམ་མ་གཏོགས་ཞེ་པོ་ཅིག་གང་ལྟར་ཐག་གཅོད་བྱེད་ཐུབ་པའི་ཁག་པོ་འདྲ་བོ་ཅིག་གང་ལྟར་རེད་སེམས། ད་དེ་ཡང་སྤྱིར་བཏང་དཔེར་ན་ཁག་པོ་ཡིན་པ་སོང་ཙང་དཔེར་ན་ད་ཁ་སང་དུ་ཁྲོམ་ཁོ་རང་ངོས་ནས་ལབ་ཡི་འདུག་ད་གང་ལྟར་པུ་ཏིན་གྱི་བསམ་ཚུལ་ཅིག་ཉན་དང་གང་ལྟར་ད་ཕའི་ཁོ་ཚོ་ཡི་ལྟ་སྟངས་ག་རེ་ཡིན་མིན་ཅིག་ཧ་གོ་ཡ་ཆེད་དུ་མ་གཏོགས་ཞེ་པོ་རེ་བ་རྒྱག་གི་མེད་ཁོ་རང་སྐད་ཆ་བཤད་ཡི་འདུག་ཨ་ནི་དེ་བཤད་པ་ནང་ལྟར་གྱི་ད་ཁ་སང་ཚེས་12་ཉིན་སུ་ལ། ད་ག་རེ་ཟེར་དེ་ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ད་མགྲིན་ཚབ་པ་ནས་སྐད་ཆ་ད་ལབ་ཡི་འདུག་ད་གང་ལྟར་ད་ལན་ཁོ་གཉིས་ཐུག་མཁན་དེ་ལི་སི་ནིང་ལ་ད་ཕར་ཚུར་ཅིག་གོ་བསྡུར་ད་ཕར་ཚུར་གང་ལྟར་ཉན་ཅིག་གི་དེ་རེད་ཅིག་བྱས་ཙམ་མ་གཏོགས་གང་ཡང་རེ་བ་མེད་སྐད་ཆ་བཤད། འོ་དེར་སོང་ད་གང་ལྟར་ཅིག་གང་ལྟར་ཁོ་གཉིས་ཐུག་ཁ་བྱས་མ་གཏོགས་ཞེ་པོ་ཅིག་ཐུག་ཡ་ཁག་པོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡིན་དུས་དེ་ལྟ་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལན་ད་ལྟ་པུ་ཏིན་དང་ག་རེ་ཟེར་དེ་ཁྲོམ་ཐུག་པའི་དེ་རྡོག་རྡོག་པུ་ཏིན་མི་སྒེར་ལ་ཕར་རྒྱལ་ཁ་ཐོབ་རྒྱུ་རོགས་རེད་ལབ། ད་དེ་ག་རེ་ཟེར་ན། ད་དང་པོ་དེ་ལ་པུ་ཏིན་རྦད་དེ་ཨ་རི་གི་ས་ཆ་སླེབས་ནས་ཁྲོམ་ཐུག་རོགས། ཨ་ནི་དེ་ཐུག་པའི་ཙམ་པ་དེ་གི་ཐུག་པའི་དེ་གི་ཁྲིད་ནས་པུ་ཏིན་ལ་ཁེ་བཟང་ག་རེ་ལབ་རེད། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་དང་གང་ལྟར་ཚོང་དང་ཁྲལ་ཞེ་པོ་རྒྱག་གི་ཡིན་པ་དེ་རེད། གང་ལྟར་བས་ཐ་ཚིག་ཅིག་ཁ་སང་དུ་སྤྲད་རེད་བ། ད་ཡིན་ན་དེ་སྤྲད་པ་ནང་ལྟར་གྱི་ད་ཡང་པུ་ཏིན་ཐུག་པའི་དེ་རེད། གནས་སྟངས་དེ་འདྲའི་གང་ལྟར་བས་འགྱུར་བ་ཞིག་སླེབས་བྱས་ད་དེ་ཏོག་ཙམ་ཕར་ཕྱིར་འགྱངས་བྱས་རེད། འོ་དེར་སོང་ཙང་དེ་ཕྱིར་འགྱངས་བྱས་ཙང་པུ་ཏིན་ལ་རྒྱལ་ཁ་ཐོབ་རེད། འོ་དེར་སོང་ཙང་ད་ལན་ད་ལྟ་པུ་ཏིན་དང་ཛེ་ལན་སི་ཀི་ཐུག་པའི་དེ་པུ་ཏིན་དང་གང་ཟེར་དེ་ཁྲོམ་ཐུག་པའི་དེ་པུ་ཏིན་མི་སྒེར་ལ་རྒྱལ་ཁ་ཐོབ་རྒྱུ་རེད་ལབ་དེ་རེད། གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡིན་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ག་ཟེར་དེ། ད་དེ་ད་ལྟ་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་དུང་ད་ལྟ་སྐད་ཆ་ག་ལ་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་བདམས་རྒྱུ་དེ་རེད། ད་ཅིག་དམིགས་བསལ་སྐུ་ཚབ་ཅིག་བ་ད་སི་ཊིབ་ཝི་སི་ཀོབ་ལབ་མཁན་ཅིག་བ། དཔེར་ན་ཁོ་ངོས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐེངས་མ་གཉིས་སུ་ཐུག་ཡིན་པ། འོ་དེར་སོང་ཙང་ཨ་ནི་ད་དེ་ད་ལྟ་སྐུ་ཚབ་དེ་ངོས་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་པུ་ཏིན་ངོས་ནས་ད་ཉི་མ་ཁ་ཤས་དམག་མཚམས་བཞག་གི་ཕལ་ཆེར་ཁས་ལེན་བྱེད་མདོག་ཁ་པོ་རེད་ལབ་འདི་འདྲའི་སྐད་ཆ་བཤད་སོང་། ད་ཡིན་ན་འདི་བཤད་པ་ནང་ལྟར་གྱི་འདི་ག་འདྲ་སེ་ཁས་ལེན་བྱེད་ཡ་རེད། ཨ་ནི་ཁས་ལེན་བྱེད་ཀྱི་ད་ཅིག་རྒྱུ་མཚན་སུ་དམིགས་བསལ་གྱི་ལབ་མ་ཡོང་ལབ་མ་སོང་ལབ་འདི་ཡང་གང་ལྟར་བས་སྐད་ཆ་འགྲོ་ད་ལྟ་ཛེ་ལན་སི་ཀི་ངོས་ནས་ཅིག་བཤད་ཤག་དེ་ཕྱི་ད་ཡིན་ཏིག་ཏིག་སེ་ཡང་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་། ད་འདི་ག་ཟེར་དེ་ད་ཊམ་དང་ད་ཅིག་པུ་ཏིན་མ་ཐུག་སྔོན་ལ་ད་ལྟ་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་དང་ཨ་ནི་ད་ལྟ་ར་ཤི་ཡའི་ཕྱི་སྲིད་དྲུང་ཆེ་ད་ལྟ་ག་རེ་ཟེར་དེ་ད་ལྟ་ལེབ་རོ་གཉིས་བར་ལ་ཡང་ཁ་པར་བཏང་བྱས་གང་ལྟར་ད་ཅིག་གྲོས་བསྡུར་འདྲ་བོ་བྱས། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་ཆ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་གང་ལ་ཞེ་པོ་ཤུགས་རྒྱག་ཡ་ཡིན་པ་དེ་རེད། གང་ལྟར་བས་གང་ལྟར་གྲོས་བསྡུར་སོགས་བྱས་ཡོད་གནས་ཚུལ་ཅིག་ཐོན་གྱི། དེ་ཕྱི་ད་དེ་ཉིན་མཐའ་མ་ཙང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་འདི་ག་ཟེར་དེ་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མ་ཐུག་སྔོན་ལ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ལ་ཕར་ད་གང་ལྟར་ཁ་པར་ཞིག་བཏང་བྱས་ད་ཅིག་པུ་ཏིན་དང་ཊམ་ཐུག་པའི་ཚུལ་སྒང་ལ་ཕར་གྲོས་བསྡུར་བྱས་ཡོད་ཡ་མ་དེ་ཚོ་སྒང་ལ་གང་ལྟར་ཕར་ད་ཅིག་ཁ་ལོ་སྐད་གང་ལྟར་ཕར་ད་ཅིག་གསལ་བཤད་བཟོ་འདྲ་བྱས་ཡོད། ཨ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ཡང་ད་པུ་ཏིན་ངོས་ནས་ཨ་ནི་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ལ་ད་ཅིག་གང་ལྟར་ཐུགས་རྗེ་གནང་ལ་དེ་འདྲ་གང་ལྟར་ཕར་གང་ལྟར་འགྱུར་བ་ཞིག་སླེབས་ཡོད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ད་དེ་ལ་ད་ཅིག་ར་ཤི་ཡ་དང་གང་ལྟར་བྱང་ཀོ་རི་ཡ་གཉིས་བར་གྱི་འབྲེལ་བ་དེ་ག་ལ་གང་འཚམ་ཚད་མཐོ་ཡང་ག་ལ་གང་འཚམ་ག་ལ་ད་ཅིག་དམིགས་བསལ་བ་ཞིག་གང་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་ད་ལྟ་དེ་སྤྱིར་བཏང་དེ་རིང་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བ་ད་གཞི་རྩའི་སྐོར་ལ་སྐད་ཆ་བཤད་བསམ་དེ་ད་ཡིན་ན་དེ་རིང་ང་སྐད་དེ་ཞེ་པོ་རེད་དེ་བྱས་ད་ཁ་སང་ཐོག་ནས་ཧ་ད་མིད་པ་ཏིག་བདེ་བོ་གལ་མི་འདུག་དེར་སོང་ཙང་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་དེ་གི་མཉམ་དུ་ད་གནད་དོན་གལ་ཆེ་བ་གསུམ་དེ་སྐོར་ལ་ད་ངས་སང་ཉིན་གང་ལྟར་དུས་ཚོད་རག་ན་ངས་བཤད་ཐབས་ཤེས་ཅིག་བྱེད། དེར་སོང་ཙང་ད་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ལེ་ག་ལེ་ཅིག་བྱ་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་ས་ད་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ཉེ་དུ་དར་སོང་ཚང་མས་ཅིག་སྐོར་བྱེད་ནོ། ལགས་སོ། ད་ང་ཚོ་ཚང་ནང་མཇལ་ཡོང་།